ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལ་འོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་221དེ་ཅིག་གསན་ན་བསམས། ད་སྤྱིར་བཏང་དེ་ད་ཁ་ལ་འོ་ད་དེ་རིང་དེ་ད་ང་དེ་འདྲའི་ད་མོ་ཊ་ནང་ལ་ད་ས་ཆ་གཞན་མ་ཅིག་ལ་ཕར་འགྲོ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་དེ་རིང་སྤྱིར་བཏང་ད་ག་རེ་ཟེར་དེ་རིང་ད་བརྙན་ཐུང་བཟོ་ཡས་ཀྱི་དེ་རིང་གི་ད་སྟབས་བདེ་བོ་ད་གང་ཡང་མི་འདུག་སྟེ། ཡིན་ནའང་ད་གང་ལྟར་མདང་དགོང་དེ་རིང་ནང་ལ་ཡིན་ན་ནས་ཡང་མིན་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་ད་དེ་རིང་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་བརྙན་ཐུང་འདྲ་ཅིག་མ་བཟོས་བཞག་པ་ན་ཁོ་ཏིག་ཏག་ཏག་མ་བསྡད་མཁན་འདྲ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་དེ་ད་ང་ཚོ་དེ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་སྐོར་ལ་ཨ་ནི་དེ་རིང་ད་བརྙན་ཐུང་དེ་ད་221དེ་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི། དེ་བྱས་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ད་དེ་གི་ད་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ཕེ་ན་སླེབས་བསྡད་ཀྱི་འདུག་ད་དེ་ཡང་འདི་ག་རེ་ལབ་ན། ད་འདི་དེ་འདྲ་ག་རེ་ཟེར་ད་འདི་ང་ཚོ་ད་ཡུཀ་རེན་ལྷོ་ནང་ལ་ཡོད་དེ་འདྲ་ཡུཀ་རེན་གྱི་ད་ས་ཁུལ་ཡིན་ན་ཡང་མིན་ན་གྲོང་ཁྱེར་ཁེར་སོན་ཡོད་བ། འོ་དེའི་ནང་ལ་ཡོད་དེ་འདྲ་ར་ཤི་ཡའི་དམག་མི་དེ་ཚོ་ད་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལབ་མཁན་དེ་འདྲ་གི་ད་གནས་ཚུལ་ཅིག་ཡོང་གི་ཡོད་རེད་བ། ཨ་ནི་དམིགས་བསལ་ད་དེའི་གནས་ཚུལ་དེ་ཡང་ད་ག་ལ་གང་འཚམ་ད་བདེན་པ་བདེན་རྐྱང་ཆགས་ཀྱི་ཡོད་རེད། ད་དེ་བདེན་པ་ཡིན་པ་ག་འདྲ་རེད་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དེ་བ་ད་ལྟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་གི་ད་ག་ད་ཕར་ཡུཀ་རེན་ལ་དེ་འདྲ་གི་ད་དམག་རྒྱག་ག་དང་དེ་འདྲ་གི་དམག་དཔོན་གསར་བ་ར་ཞིག་བདམས་སོང་ཨ། འོ་དེའི་དམག་དཔོན་གསར་བ་དེའི་ངོས་ནས་ཨ་ནི་ད་མདང་དགོང་དུ་ད་ལྟ་གང་ལྟར་ད་ར་ཤི་ཡའི་དམག་དཔོན་གལ་ཆེ་བོ་རོ་ཡང་མིན་ད་ལྟ་དམག་དཔོན་གལ་ཆེ་བོ་དང་ཨ་ནི་དེ་ཉིན་ད་ལྟ་ར་ཤི་ཡའི་བདེ་སྲུང་གི་བཀའ་བློན་དེ་ཚོ་མཉམ་དུ་ཨ་ནི་ཁོས་ཁྱབ་བསྒྲགས་དེ་བྱེད་ཀྱི་ཡོད་རེད། ད་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ཡུཀ་རེན་ལྷོ་གི་དེ་རིགས་ཀྱི་ད་ས་ཁུལ་ཡིན་ན་ཡང་མིན་གྲོང་ཁྱེར་ཁེར་སོན་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དམག་མི་དེ་ཨ་ནི་ད་ཚུར་ཕྱིར་འཐེན་བྱེད་ཀྱི་ཡོད་ལབ་རེད་བ། ཨ་ནི་ད་དེ་གི་ཕྱིར་འཐེན་བྱས་དེ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་གྲོང་ཁྱེར་ཁེར་སོན་གྱི་ནང་ལ་དེ་འདྲ་གི་ད་ང་ཚོ་ཡི་ཁ་ལོ་ད་རྒྱུག་ཆུ་གི་བཟོ་འདྲ་ཅིག་འདུག་ཨ། འོ་དེའི་རྒྱུག་ཆུ་དེ་ད་གང་ལྟར་ཕལ་ཆེར་ཤར་ཕྱོགས་ནས་གང་ལྟར་བྱང་ཕྱོགས་ལ་ད་ཁོ་ཚོ་ཅིག་ཕྱིར་འཐེན་བྱེད་ཀྱི་ཟེར་བ། ཨ་ནི་ད་དེ་གི་ཕྱིར་འཐེན་བྱེད་ཀྱི་གནད་འགག་འདྲ་བོ་དེ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེའི་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དམག་མི་དེ་ཚོ་ལ་ཨ་ནི་མཚོན་ཆ་ཡིན་ན་ཡང་མིན་ན་ཉི་མ་ཉི་མ་ལ་རྒས་འཁོགས་ཡོད་དུས་ད་གང་ལྟར་ཕར་བཏང་ཐུབ་ཀྱི་མི་འདུག་ལབ་རེད་བ། འོ་དེ་འདྲ་གི་ད་གང་ལྟར་རྒྱུ་མཚན་དང་དེ་འདྲ་གི་གནད་འགག་ཞིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཨ་ནི་ར་ཤི་ཡའི་དམག་མི་དེ་ཨ་ནི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ལ་གྲོང་ཁྱེར་ལ་ཡང་མིན་ན་དེ་འདྲ་ས་ཁུལ་ཁེར་སོན་ནས་ཨ་ནི་ཁོ་ཚོ་ཕྱིར་འཐེན་བྱེད་ཀྱི་ཡོད་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་གྲོང་ཁྱེར་ཁེར་སོན་གྱི་ནང་ལ་ད་གང་ལྟར་དེ་འདྲའི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་དེ་རེད་བ། ཨ་ནི་གལ་སྲིད་ད་ངའི་གནས་ཚུལ་གྱི་ད་ལྟ་ག་རེ་ཟེར་དེ་འདྲ་ཁེར་སོན་ནང་ར་ཤི་ཡའི་དམག་མི་རྦད་དེ་ཕྱིར་འཐེན་བྱས་པ་ཡིན་ན་ཨ་ནི་ད་དེ་གང་ལྟར་ར་ཤི་ཡའི་དམག་མི་ལ་ཡིན་ན་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཧང་སང་གྱོང་གུན་ཆེ་བོ་ཞིག་ད་གང་ལྟར་བྱུང་ཡོད་རེད། ད་དེ་གྱོང་གུན་དེ་ག་འདྲ་ལབ་ན་ཨ་ནི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་ད་ལྟ་དེ་གྲོང་ཁྱེར་ལ་ཡང་མིན་ན་དེ་ས་ཁུལ་ཁེར་སོན་ལབ་མཁན་དེ་ཨ་ནི་ད་ག་ཚོད་ཀྱི་གལ་ཆེ་བོ་ཡིན་མིན་དེ་ད་ཁ་སང་མ་གི་བརྙན་ཐུང་ནང་ལ་མང་པོ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ད་གལ་སྲིད་དེ་འདྲ་གི་གྲོང་ཁྱེར་དང་དེ་འདྲ་གི་ས་ཁུལ་གལ་ཆེ་བོ་དེ་ཨ་ནི་ཚུར་ཡུཀ་རེན་གྱིས་ལེན་ཐུབ་པ་ན་ཨ་ནི་ད་དེ་ཞེ་པོ་རྒྱལ་ཁ་ཞིག་ཐོབ་ཡོད་རེད་བ། དཔེར་ན་ཆ་བཞག་ན་གལ་ཆེ་བོ་ཞིག་ག་རེ་ལབ་ན། ད་དེ་ད་ལྟ་ཁ་སང་ཟླ་བ་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཁྱབ་བསྒྲགས་བཟོ་ར་རོ་ཡང་མ་དེ་འདྲ་གི་ད་ཁོ་ཡི་ཁ་ལོ་དེར་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་འདྲའི་ས་ཁུལ་བཞི་ཞིག་ད་དཔེ་དེ་དེའི་ནམ་ཡང་ད་ལྟ་ར་ཤི་ཡའི་འོག་ལ་བཅུག་གི་ཡིན་ལབ་མཁན་དེ་འདྲ་གི་ཁོ་ཡི་ཁྱབ་བསྒྲགས་བྱས་སོང་བ། དཔེར་ན་ཁྱབ་བསྒྲགས་བྱས་པ་ཙམ་མ་ཟད་ཨ་ནི་དེ་གི་མཛད་སྒོ་ཡང་ཁ་སང་མ་ར་ཤི་ཡའི་ནང་ལ་ཚོགས་སོང་བ། དཔེར་ན་དེའི་ས་ཁུལ་བཞི་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་ད་ཡུཀ་རེན་གྱི་ས་ཁུལ་ད་ལྟ་ལུ་ཧན་སི་དང་ཌོ་ནེ་སི་གཅིག་རེད། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ད་ལྟ་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་དང་ད་ལྟ་ཁེར་སོན་ལབ་མཁན་རེད་བ། འོ་དེ་ཚང་མ་གང་ལྟར་ཚུར་ད་ར་ཤི་ཡའི་མངའ་ཁོངས་ལ་རྦད་དེ་བཅུག་ཡིན་ཟེར་ཁོང་ཚོ་གིས་སྐད་ཆ་བཤད་སོང་བ། འོ་དེ་འདྲ་བཤད་གིན་བཤད་གིན་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ཁེར་སོན་དེ་ཚུར་ཞིག་ལེན་ཐུབ་ཡོད་སྐབས་སུ་ད་དེ་ཞེ་པོ་རྒྱལ་ཁ་དང་ཨ་ནི་པུ་ཏིན་ལ་ཞེ་པོ་ཞིག་གང་ལྟར་གྱོང་གུན་རག་ཡོད་པ་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ད་དེ་རིང་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ད་ལྟ་ང་ཚོ་འདི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ཁེར་སོན་དེ་ཚུར་ཡུཀ་རེན་གྱིས་ལེན་ཐུབ་པ་ཡིན་ན། ཨ་ནི་ད་ད་ལན་ད་དེ་ད་ལན་ད་ལྟ་དམག་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་འདྲ་གི་ཡང་དུས་ཚོད་དང་མ་སོང་ན་གལ་ཆེ་བོ་ཞིག་ང་ཚོ་དབྱིན་ཇིའི་སྐད་ནས་ཞུ་བ་ན་ཨ་ནི་ཊར་ནིང་པོའིན་ཊི་ལབ་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་ཆགས་རེད་ཟེར་ད་ལྟའི་ཆ་ལ་ཅིག་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆ་ལ་དེ་འདྲ་གི་གནས་ཚུལ་གལ་ཆེ་བོ་ཅིག་ཕའི་ནང་ལ་ཅིག་སླེབས་བསྡད་ཀྱི་འདུག་རེད་བ། ད་ཡིན་ན་དེ་ད་ག་རེ་ཟེར་ད་ལྟ་དེ་ད་ལྟ་ར་ཤི་ཡའི་དམག་མི་དེ་དེ་ནས་ཕར་ཕྱིར་འཐེན་བྱས་དེ་ལ་ཨ་ནི་ཡང་ཏིག་ད་ལྟ་སྟངས་ཏིག་ལོགས་ཀ་སླེབས་ཡོད་ད། ལྟ་སྟངས་ལོགས་ཀ་ག་རེ་རེད་ཟེར་ན། ཨ་ནི་ཁ་ཤས་ཆ་ལྟ་བ་ཡིན་ན་ཕལ་ཆེར་ད་དེ་ར་ཤི་ཡའི་ངོས་ནས་ད་ཐབས་ཇུས་ལབ་དགོས་རེད། ཡང་མིན་ན་ཁོ་ཚོ་གི་ཇུས་ངན་འདྲ་ཞིག་བཏིང་གི་ཡོད་ལབ་རེད། ད་དེ་ག་འདྲ་བཏིང་ལབ་ན། ཨ་ནི་ཁེར་སོན་ནང་ལ་ཁོ་ཚོ་གི་ད་ཕེ་ཁོ་ཚོ་གི་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་དེའི་ནང་ལ་ཡོད་ང་ཚོ་ར་ཤི་ཡའི་དམག་མི་ཚང་མ་ཕྱིར་འཐེན་བྱས་ཚར་ཡིན་ཟེར་འདྲའི་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་བཤད་ཚར་རྗེས་ལ་ཨ་ནི་ཡུཀ་རེན་གྱི་དམག་མི་ཚོ་ཁེར་སོན་ལ་འཛུལ་ཡོང་གི་རེད་བ། ཨ་ནི་དེ་འཛུལ་བའི་སྐབས་སུ་ཨ་ནི་གང་ལྟར་ཡུཀ་རེན་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་ངེས་རེད། ཡང་མིན་ན་ཡུཀ་རེན་དམག་མི་ཏག་ཏག་བཟོ་ཡས་དེ་འདྲའི་གི་འཆར་གཞི་ཞིག་བཏིང་གི་ཡོད་རེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ཡོང་གི་ཡོད་རེད། དཔེར་ན་དེ་ཡོང་བའི་རྒྱུ་མཚན་དེ་ཡང་གང་ལྟར་ད་ལྟ་ཁེར་སོན་ནང་ལ་ཡོད་ད་ལྟ་ར་ཤི་ཡའི་དམག་མི་མང་པོ་ཞིག་ཨ་ནི་ད་རྦད་དེ་མི་མང་དཀྱུས་མ་གི་དུག་ལོག་གྱོན་བསྡད་འདྲ་བོ་དང་། ཡང་མིན་ན་གང་ལྟར་ད་མི་མང་དཀྱུས་མ་གི་དེ་འདྲའི་ཆས་སྤེལ་དེ་འདྲ་བྱེད་ཀྱི་འདུག་ལབ་མཁན་དེ་འདྲའི་སྐད་ཆ་ཞིག་བཤད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་གང་ལྟར་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དེ་ཨ་ནི་ཁེར་སོན་ནས་ཕྱིར་འཐེན་བྱས་དེ་ལ་ཡང་གང་ལྟར་ཡང་ཉེན་ཁ་གི་བཟོ་འདྲ། ཡང་མིན་དེ་འདྲའི་ལྟ་སྟངས་ལོགས་ཀ་ཞིག་གང་ལྟར་ཅིག་སླེབས་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆ་ལ་གནས་ཚུལ་གལ་ཆེ་ཤོས་ད་དེ་ཆགས་ཀྱི་ཡོད་རེད། ག་རེ་ད་དེ་འདྲ་ཁེར་སོན་ནང་ལ་ད་ལྟ་ར་ཤི་ཡའི་དམག་མི་དེ་ཕྱིར་འཐེན་བྱེད་ཀྱི་འདུག་ལབ་མཁན་དེ་རེད་བ། ད་སྤྱིར་བཏང་དེ་ད་ང་ཚོ་ག་རེ་ཟེར་ད་དེ་ཁེར་སོན་ནང་ལ་དེ་ད་ར་ཤི་ཡའི་དམག་མི་ཡོད་དེ་ཕར་ཕྱིར་འཐེན་བྱས་དང་། ཨ་ནི་ད་དེ་ཕར་ཡུཀ་རེན་ལ་སྤྲད་འགྲོ་དེ་དཔེ་ཁག་པོ་ཞེ་པོ་ཆགས་འགྲོ་ཡོད་རེད། ད་དེ་ཁག་པོ་བྱས་དེ་ཡང་ད་ལྟ་ངེད་ལ་ལབ་པ་ནང་ལྟར་གྱི་ཨ་ནི་ཁེར་སོན་ལབ་མཁན་དེ་ས་ཆ་ཧང་སང་གལ་ཆེ་ཤོས་ལ་ཡིན་པ། ཨ་ནི་གལ་སྲིད་ཁེར་སོན་འདྲ་བོ་དེ་ད་ར་ཤི་ཡ་ལ་ཐོབ་གནང་རེད། ཡང་མིན་ན་ཡུཀ་རེན་སུ་གཅིག་ལ་ཐོབ་པ་ཡིན་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་ལྷོ་དང་ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་དེ་འདྲ་གི་ད་ང་ཚོ་གི་མཚོ་གལ་ཆེ་བོ་དང་མཚོ་ནག་པོ་ལབ་དགོས་རེད། ཨ་ནི་ད་སྤྱིར་བཏང་གི་ད་ལྟ་ང་ཚོ་ཨ་ཛོབ་སི་ལབ་མཁན་རེད། ཨ་ནི་ད་དེ་ཚོ་ཚང་མ་ལ་གང་ལྟར་མར་རྦད་དེ་སྟངས་འཛིན་ཤུགས་ཆེ་བོ་བྱས། ད་རྡོག་རྡོག་བཤད་པ་ན་ཨ་ནི་ཡུཀ་རེན་ལྷོ་ལ་དཔེ་ཞེ་པོ་ཞིག་སྟངས་འཛིན་བྱེད་ཐུབ་པའི་དེ་འདྲ་གི་ས་ཁུལ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་ས་ཆ་གལ་ཆེ་བོ་ཞིག་ཨ་ནི་ར་ཤི་ཡའི་ངོས་ནས་ཡང་ཕར་ལམ་སང་ཡུཀ་རེན་ལ་སྤྲད་དེ་ཁག་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་འདྲ་གི་གནད་འགག་ཅིག་ལ་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་མི་དེ་ཅིག་ཕྱིར་འཐེན་བྱེད་སྐབས་སུ་ཡང་མིན་ན་ཁོ་ཚོ་གི་ཇུས་ངན་ཞིག་བཤམས་ཡོད་རེད། ཡང་མིན་ན་ད་ཁོ་ཚོ་རྦད་དེ་འུ་ཐུག་བྱས་ཨ་ནི་ཕྱིར་འཐེན་བྱེད་ཀྱི་དེ་འདྲ་བྱུང་ཡོད་རེད་བ། དཔེར་ན་འུ་ཐུག་པའི་དེ་ཡང་ད་གང་ལྟར་ད་ལྟ་འདི་ག་རེ་ཟ། ད་ལྟ་ར་ཤི་ཡའི་དམག་དཔོན་ཞེད་སྣང་ཚ་བོ་དེ་ཨ་ནི་གསལ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་བསྡད་ཐུབ་ཡ་ཁོ་རང་མི་འདུག་ལབ་རེད། ཨ་ནི་ཕར་བསྡད་པ་ཡིན་ན་ཨ་ནི་ར་ཤི་ཡའི་དམག་མི་གི་སྲོག་ཤོར་ཡ་དང་ཨ་ནི་ཁོང་ཚོ་གི་སྲོག་ལ་དེ་ཉེན་ཁ་སླེབས་ཀྱི་མ་གཏོགས་ཨ་ནི་གང་ལྟར་དེ་འདྲ་གི་རྒྱལ་ཁ་ཐོབ་ཡ་གི་དེ་འདྲ་ཅིག་གང་ལྟར་དེ་ཁ་ལོ་ཕར་ཁ་ཕྱོགས་བཟོ་འདྲ་ཞིག་མི་འདུག་ཟེར་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་གང་ལྟར་ཁོང་ཚོ་ད་ཕྱིར་འཐེན་བྱས་ཡིན་སྐད་ཆ་དེ་འདྲ་ཅིག་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དེ་རིང་ནང་ལ་ད་གནས་ཚུལ་གལ་ཆེ་དེ་ཆགས་བསྡད་ཀྱི་རེད་བ། ཨ་ནི་ད་དེའི་མཉམ་དུ་དེ་ད་ང་ཚོ་ད་སང་ཉིན་དེ་བ་ད་ཕྱིར་འཐེན་བྱས་པ་ནང་ལྟར་གྱི་ཨ་ནི་ཡུཀ་རེན་དམག་མི་ཞིག་ངོས་ནས་ཨ་ནི་ཁེར་སོན་ཚང་མ་ཚུར་ལེན་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལབ་མཁན་དེ་ང་ཚོ་སང་ཉིན་དེ་བ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཨ་ནི་ད་གལ་སྲིད་དེ་རྦད་ཚང་མ་ཚུར་ལེན་ཐུབ་ཡ་ན་ཨ་ནི་ད་དེ་ཞེ་པོ་རྒྱལ་ཁ་ཞིག་ཐོབ་ཡིན་པ། ཨ་ནི་རྒྱལ་ཁ་ཐོབ་པའི་དེ་ནང་ད་རྦད་དེ་ཁ་སང་ད་སྤྱི་ཟླ་9་པ་ནས་འགོ་བཙུགས་བྱས་ཨ་ནི་ཡུཀ་རེན་བྱང་ཤར་ནང་ལ་ད་ས་ཁུལ་མང་པོ་ཞེ་པོ་ཞིག་ཚུར་ལེན་སོང་ཨ། ཨ་ནི་དེ་ལས་བ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ད་ཡུཀ་རེན་ས་ཁུལ་གལ་ཆེ་ཞིག་ད་ལྟ་ཁེར་སོན་དེ་ཚུར་ལེན་ཐུབ་ན་ཨ་ནི་ད་དེ་རྒྱལ་ཁ་ཞེ་པོ་ཞིག་ཨ་ནི་དམིགས་བསལ་ད་ལན་གྱི་དམག་ཁྱོན་ཡོངས་ཁོ་རང་ནང་ལ་ད་ང་ཚོ་ཁ་ལོ་དེ་འདྲ་གི་ཨིན་ཇི་སྐད་ད་མ་སོང་ན་turning point ཡང་མ་དེ་འདྲ་གི་ད་དེ་ཟེར་ལབ་དགོས་རེད། ཡང་མ་དེ་འདྲ་དཔེ་གལ་ཆེ་བོ་ཞིག་གང་ལྟར་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་དང་པོ་དེ་ལ་ང་ཚོ་དེ་ད་གནས་ཚུལ་གལ་ཆེ་བོ་རེད། ཡང་མ་ན་འགྱུར་བ་གལ་ཆེ་བོ་ཅིག་དེ་ཅིག་འགོ་ཚུགས་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གང་ལྟར་མཇུག་སྒྲིལ་ཡ་ཡིན་ན་ཡང་མ་དེའི་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་གང་ལྟར་གྲོས་མོལ་བྱེད་ཀྱི་དེ་འདྲ་གི་ད་ལམ་པ་ཞིག་ཡོད་དང་མེད་སྐོར་ལ་དེ་ཐུང་ཐུང་བཤད་ཡ་བསམ་སོང་། ད་དེ་བཤད་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་གྲོས་མོལ་བྱས་དང་ཡང་མ་གྲོས་མོལ་བྱས་བྱས་དེ་དཀའ་ངལ་སེལ་ལ་གང་ལྟར་ཐབས་ཤེས་བྱེད་མཁན་འདྲ་བོ་དེ་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཨ་རི་གི་ངོས་ནས་ཡང་གང་ལྟར་དེ་འདྲ་གི་ད་ཐབས་ཤེས་ཤིག་བྱེད་བསྡད་ཀྱི་འདུག་བ། དཔེར་ན་ཐབས་ཤེས་བྱས་དེ་ཡང་དཔེ་དེ་ད་ཨ་རི་གི་ངོས་ནས་ར་ཤི་ཡ་མཉམ་དུ་ཐད་ཀར་འབྲེལ་བ་བྱས་ཡིན་ན་རེད། ཡང་མིན་ན་ཕྱོགས་གཞན་མ་ཅིག་ནས་གང་ལྟར་ཡུཀ་རེན་གྱི་ད་ལྟ་ཛེ་ལན་སི་ཀི་གཞུང་ལ་ཡང་ཏིག་གནོན་ཤུགས་སྤྲད་བྱས་ཨ་ནི་ར་ཤི་ཡ་མཉམ་དུ་གྲོས་མོལ་བྱས་བྱས་ད་དཀའ་ངལ་དེ་སེལ་དགོས་རེད་ལབ་མཁན་དེ་འདྲ་གི་ད་གནས་ཚུལ་དེ་འདྲ་ཁ་སང་དེ་བ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དང་འབྲེལ་བ་ཡོད་དེ་འདྲ་གི་ད་ད་ལྟའི་ཆ་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ན། ད་དེ་ད་ལྟ་ཁ་སང་ཉི་མ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡ་མཉམ་དུ་གང་ལྟར་གྲོས་མོལ་བྱས་རྗེས་ཨ་ནི་དཀའ་ངལ་དེ་སེལ་གྱི་འདོད་པ་ཡོད་རེད་བ། ད་ཡིན་ན་དེའི་གྲོས་མོལ་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་རྩ་བ་ཉིད་ནས་བྱེད་ཀྱི་མིན་ལབ་རེད། ད་གལ་སྲིད་ད་ར་ཤི་ཡ་དེ་གང་ལྟར་པུ་ཏིན་གྱིས་སྟངས་འཛིན་བྱས་དང་ཨ་ནི་གང་ལྟར་ར་ཤི་ཡའི་ནང་ལ་སྲིད་འཛིན་དེ་པུ་ཏིན་ཡོད་ན་ཨ་ནི་རྩ་བ་ཉིད་ནས་གྲོས་མོལ་བྱེད་ཀྱི་མིན་ལབ་མཁན་དེ་འདྲ་གི་ད་གང་ལྟར་ཐག་གཅོད་གལ་ཆེ་བོ་རེད། ཡང་མིན་དེ་འདྲ་གི་ཁྱབ་བསྒྲགས་གལ་ཆེ་བོ་ཅིག་ཁ་སང་ཉི་མ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་དེ་གི་སྐད་ཆ་ལ་འོ་ཡང་མིན་དེ་གི་ཆ་རྐྱེན་དེ་ཏོག་ཙམ་འགྱུར་བ་བཏང་གི་ཡོད་རེད། ད་དེ་གང་འདྲ་སེ་འགྱུར་བ་བཏང་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་པུ་ཏིན་མཉམ་དུ་ཡིན་ན་གང་ལྟར་ད་གྲོས་མོལ་བྱེད་ཀྱི་འདོད་པ་ཡོད་བ་རེད་བ། ད་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡིན་ན་ཨ་ནི་པུ་ཏིན་མཉམ་དུ་གང་ལྟར་གྲོས་མོལ་བྱས་ན་འགྲིག་གི་རེད་མདོག་མདོག་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་ཛེ་ལན་སི་ཀི་ངོས་ནས་ད་ད་ལྟའི་ཆ་ལ་ཆ་རྐྱེན་གལ་ཆེ་དེ་ག་རེ་བཏིང་ལབ་ན། གང་ལྟར་ང་ཚོ་ཡུཀ་རེན་གྱི་ས་ཁུལ་དང་ཨ་ནི་ཡུཀ་རེན་གྱི་ས་ཆ་ཕར་ར་ཤི་ཡ་ཤོར་རྒྱུ་ཚང་མ་ཚུར་ལེན་དགོས་ཡས་ལབ་རེད་བ། ཨ་ནི་དེ་ཚང་མ་ ཚུར་རག་ཐུབ་ཡིན་ན་ཨ་ནི་གང་ལྟར་པུ་ཏིན་མཉམ་དུ་གྲོས་མོལ་བྱས་ནས་གང་ལྟར་དེ་དཀའ་ངལ་དེ་སེལ་གྱི་འདོད་པ་ཡོད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་འདུག་བ། འོ་དེ་གི་ཤུགས་ལ་གང་ལྟར་ད་ད་ལྟའི་ཆ་ལ་ཡང་དེ་ད་ཛེ་ལན་སི་ཀི་གི་གཞུང་ཡིན་ལ་ཡང་མིན་ཛེ་ལན་སི་ཀི་ངོས་ནས་དེའི་འགྱུར་བ་ཞིག་བཏང་གི་རེད་བ། ཨ་ནི་དེ་འགྱུར་བ་བཏང་ཡ་དེ་ཡང་ད་ཕྱོགས་གཞན་མ་ཞིག་ནས་བཤད་ན་100%ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཛེ་ལན་སི་ཀི་གི་གཞུང་དེ་ལ་གནོན་ཤུགས་ཞེ་པོ་ཞིག་སྤྲད་དགོས་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་ད། ད་གནོན་ཤུགས་ག་རེ་སྤྲད་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་བ་བྱེད་དགོས་རེད་ཟེར་བ། ཨ་ནི་དེ་མཇུག་སྒྲིལ་ཡས་ལ་དཔེ་དེ་གང་ལྟར་ད་པུ་ཏིན་མཉམ་དུ་སྐད་ཆ་བཤད་ཡོང་ན་གང་ལྟར་བཤད་ཐུབ་པ་ཅིག་བྱེད་དགོས་རེད་ལབ་ནས་དེ་འདྲ་གི་གནོན་ཤུགས་ཤིག་སྤྲད་ཡོད་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ཛེ་ལན་སི་ཀི་གི་གཞུང་ལ་ཡང་མིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་མ་བྱས་རང་བྱས་ཆགས་ཀྱི་ཡོད་རེད། ད་དེ་ཡང་ག་རེ་ཟེར་ན་ད་ལས་དེ་ད་དམག་དེ་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་པ་དང་ཨ་ནི་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་ཏག་ཏག་བཟོ་ཡས་ལ་ཨ་ནི་ཨ་རི་དང་ཡུ་རོབ་ཀྱི་རྒྱབ་སྐྱོར་མེད་པ་ན་གལ་ཆེ་ཐུབ་ཡས་མེད་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་རྒྱབ་སྐྱོར་དེ་ལ་ད་ལྟའི་ཆ་ལ་ད་དཀའ་ངལ་འཕྲད་ཀྱི་རེད། དཔེར་ན་ཨ་རི་གི་ནང་ལ་ད་ལྟ་ཨ་རི་གི་ད་གྲོས་ཚོགས་བར་མ་གི་ལབ་ཡ་མ་ང་ཚོ་དབྱིན་ཇི་སྐད་ཤོད་ན་ midterm election དེ་ད་ལྟ་འགྲོ་གི་ཡོད་རེད། ད་ལྟ་དེ་གི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་བར་ལ་རེད་བ། འོ་དེ་གི་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་བའི་ཌེན་སྲིད་གཞུང་ལ་གནོན་ཤུགས་ཞེ་པོ་སླེབས་ཡ་དང་ཨ་ནི་ཁོ་ལ་ཞེ་པོ་དཀའ་ལས་ཆགས་ཀྱི་ཡོད་རེད། ཨ་ནི་དེ་གཅིག་པ་གཅིག་རྐྱང་གི་ད་ལྟ་ང་ཚོ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལ་ལབ་དགོས་རེད། ཡང་མིན་དེ་ལ་གང་ལྟར་ཡུཀ་རེན་ལ་ཕར་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཨ་ནི་ཡུ་རོབ་ལ་ག་ཚད་དཀའ་ངལ་འཕྲད་ཡོད་དུ་མི་མང་གིས་ག་ཚད་སྐད་འབོད་བརྒྱབ་དུ་བྱུང་འདུག་རེད་བ། འོ་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ཡིན་ནའང་རེད། ཡང་མིན་ཡུ་རོབ་གི་ངོས་ནས་ཡང་གང་ལྟར་ད་ལྟ་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་གཞུང་ལ་གང་ལྟར་གནོན་ཤུགས་ཤིག་སྤྲད་བྱས་ཨ་ནི་གྲོས་མོལ་བྱེད་གང་ལྟར་དེ་འདྲ་གི་ཅིག་ལམ་པ་ཞིག་བཙལ་གི་ཐབས་ཤེས་བྱེད་ཡོད་དེ་ད་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་དེ་བ་ད་ལྟ་ཁ་སང་གི་བདུན་ཕྲག་དེ་ནང་ལ་ད་ལྟ་ང་ཚོ་འཇར་མ་ནི་གི་ད་ལྟ་ད་ཅང་སི་ལར་ཨོ་ལབ་ཤོལ་ཚ་ཕར་རྒྱ་ནག་ལ་འགྲོ་སོང་ཨ། འོ་དེ་འགྲོ་ཡི་སྐབས་སུ་ཨ་ནི་ད་ལྟ་ཅང་སི་ལར་ཨོ་ལབ་ཤོལ་ཚ་གི་ངོས་ནས་ག་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་དུས་ད་སྐད་ཆ་གལ་ཆེ་བོ་འདྲ་ཅིག་བཤད་རེད་བ། ད་དེ་སྐད་ཆ་དེ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལོགས་ལ་ཨ་ནི་ད་ལྟ་རྒྱ་ནག་ཡིན་ན་རེད། ཡང་མིན་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་ར་ཤི་ཡ་དང་ཨ་ནི་པུ་ཏིན་ལ་གང་ལྟར་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་རེད་བ། ད་ཡིན་ན་གང་ལྟར་ད་ལས་དམག་དེ་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་གི་བཟོ་འདྲ་ཅིག་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ད་དེ་ལ་ད་ལྟ་ང་ཚོ་ད་གང་ལྟར་འཇར་མ་ནི་དང་ཨ་ནི་རྒྱ་ནག་གཉིས་ཀ་གི་རྒྱབ་སྐྱོར་མེད་ལབ་མཁན་གྱི་དེ་འདྲ་གི་ད་གང་ལྟར་གསལ་བསྒྲགས་ར་བ་རེད། ཡང་མིན་དེ་འདྲ་གི་ཁྱབ་བསྒྲགས་གལ་ཆེ་བོ་ཅིག་ཨ་ནི་རྦད་དེ་ང་ཚོ་ཁ་ལོ་ད་དེ་འདྲ་གསར་ཁང་གལ་ཆེ་ཚང་མ་ནས་དེ་འདྲ་ཅིག་བྱས་རེད་བ། འོ་དེ་གི་ཤུགས་ལ་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་ད་ད་ལས་ཀྱི་དམག་དེ་ནང་ལ་རྡུལ་ཕྲན་མཚོན་ཆ་དང་དེ་ཚོ་བེད་སྤྱོད་བྱས་ལ་ཨ་ནི་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་གནོན་ཤུགས་ཡོད་པ་ཙམ་མ་ཟད་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་དེའི་སྒང་ལ་འདོད་པ་ཞིག་མེད་པ་དེ་ག་ལ་གང་འཚམ་གསལ་བོ་བཟོ་འདྲ་ཅིག་ད་ལྟའི་ཆ་ལ་ཅིག་ཆགས་ཡོད་འདུག་རེད་བ། འོ་དེ་འདྲ་སོང་ཙང་ཡང་དེ་དུས་གལ་ཆེ་བོ་དང་ཡང་དེ་དུས་གོ་ཚེ་དེ་རེད་གནད་འགག་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེའི་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཉི་མ་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་སྐད་ཆ་དེ་ལབ་ཚར་རྗེས་ལ་ཨ་ནི་ཡང་དེ་ལ་ཕར་ལན་གྱི་བཟོ་འདྲ་ཡང་མིན་དེ་ལ་ཕར་ཏིས་ད་ཁ་ལོ་ད་སྤྲད་འགྲོ་ཆེད་དུ་ཨ་ནི་ཡང་ད་ར་ཤི་ཡའི་ངོས་ནས་ཡང་ཅིག་གང་ལྟར་ལབ་ཀྱི་ཡོད། ག་རེ་ལབ་ཡོད་ཟེར་ན་ཨ་ནི་ང་གང་ལྟར་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ད་ལས་དཀའ་ངལ་དེ་ནང་ལ་ག་ད་རྡུལ་ཕྲན་མཚོན་ཆ་དེ་འདྲ་བེད་སྤྱོད་བྱེད་ཀྱི་བསམ་བློ་ཡང་བཏང་གི་མེད། དེ་འདྲ་འཆར་གཞི་གང་ཡང་བཏིང་གི་མེད་ཟེར་བ། ཡིན་ན་དེ་ལབ་ཡོད་སྐབས་སུ་ང་ཚོ་རྦད་དེ་དེ་བེད་སྤྱོད་བྱེད་ཀྱི་མེད་ལབ་འདི་ཕྱི་དོན་དེ་འདྲ་གལ་ཆེ་མེད་ཟེར་བ། ཨ་ནི་དེ་གི་ཤུགས་ལ་ག་ད་མ་འོངས་པ་བྱེད་དགོས་བྱུང་ན་ག་ད་བྱེད་ཀྱི་མདོག་མདོག་དེ་སྐད་ཆ་ཅིག་བཤད་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡང་མིན་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་ལྟ་སང་ཉིན་གནངས་ཉིན་དེ་ཚོ་ད་དེ་རིང་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ར་བཟོ་ཡ་ཐབས་བྱས་ནས་ཚང་མས་གཟིགས་རོགས་གྱིས་ལེ། ལགས་སོ་ཐུགས་རྗེ་གནང་། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།